ཁིར་གེ་80ལ་ཆགས་ན་དེ་མྱིང་འདོད་པའི་ཆགས་རེད་པས། ད་དེ་དེ་ཡོད་ནི་རེད། དེ་གི་ན་ད་དེ་མྱི་ཅིག་འདོད་ཆགས་ལོག་ལོག་ཅིག་ཨ་ཐུར་གི་ཅིག་སྐར་ཚོགས་ཟིག་ཁྱེར་འོང་གི་རེད། ད་དེ་ཁིར་གེ་སྐར་ཚོགས་ཟིག་ར་ཅང་མི་ཤེས། ཨོ་ལེ་ད་80ལ་ཆགས་ན་འདོད་ཆགས་རེད། དེ་དེ་དེ་གི་དེ་དེ་ས་དགའ་བཏང་ན་དེ་ས་ཆགས་བཏང་ན་དཀའ་ངལ་ཡོད་ཀྱི་ན་འདོད་ནོ་ཧེབ་ལངས་བཏང་ནོ་དེ་ཐམས་ཅད་གི་མྱིང་ང་ད་འདོད་པའི་ཆགས་རེད་ད། འོ་ཡ་ད་དེ་ཐམས་ཅད་ལ་དེ་མྱིག་མེད་ན་ར་དེ་མེད་ལ་ཟེར་རྒྱུ་གི་ཅང་ཡོང་ནི་མ་རེད། ད་དེ་མོ་དེ་གི་ཡོང་དེ་གི་ན་ད་བ་གི་ཅིག་སེམས་ན་ཅིག་སྡུག་བསྔལ་དེ་ཡོད་གི་དེ་ལག་ཆགས་གི་ཆགས་གི་ལག་ཆགས་གི་ཆགས་གི་བསམ་ཤེས་གི་ཤེས་གི་ད་དེ་གི་དེ་གི་དེ་གི་ཡོང་ཚོ་དེ་ད་རང་སེམས་ཅན་གི་དེ་གི་ཧ་ར་ད་བཀའ་རིག་དེ་ལས་ཀྱར་གི་རྒྱུ་ད་ན་ད་བ་གི་ཅིག་དེ་གི་ཟིག་སེམས་ནས་ཅིག་མི་སྐྱིད་རྒྱུ་གི་དེ་མོ་རེ་ཡོད་གི། འོ་ཡ་དེ་མོ་ཡི་ད་ལས་ཡོང་གི་དེ་གི་ར། དེ་གི་ད་ཁོང་ཆུ་སྡེ་བ་ད་ན་ཞི་ལུ་ཟིག་ག་ཞིག་གི་བ་གི་གསར་ཡག་དེ་མོ་ཟིག་ཡོད་གོ་གི། ད་མི་དེ་ཡག་ནོ་ཆི་ཤེས་ར། ད་ཁོང་གི་ཞི་མོ་ཆོ་ཨ་ཆེ་ཅན་གི་བ་གི་ད་དག་ས་རི་ངན་སོ་ས་རི་ཡག་སོ་བ་གི་དེ་གི་ཆ་ཡི་དེ་ད་བ་གི་ཧེབ་ལང་གོ་ནི་ཚིག་ག་ན་འགྲོ་དེ་མོ་སྐད་ཆ་བཤད་གི་འདུག་རེད། ད་དེ་ཞི་ལུ་དག་གི་ཐང་གཅིག་ཟིག་ག་ད་དེ་གི་ཡོང་ད་ཁོང་གི་རིག་གི་ནང་དེ་ཡོང་དེ་ད་མོ་ཨ་ཆེ་དག་གི་ད་མི་དེར་ཁ་ཟིག་ར་མ་ཡི་ཅིག་ཞི་མོ་ཟིག་ར་གཉིས་ཀ་ཨོ་དེ་ཟེར་གི་མོ་ཨ་ཆེ་དག་གི་ཡང་གཞན་པ་ཟིག་ར་རྒྱབ་གི་སྒོ་ཟིག་ག་བུད་སོང་ཁིར་གི་ཤུ་ནི་ཞི་མོ་གཞན་པ་ཟིག་ར་གཉིས་ཀ་ནང་ནས་ཉལ་ཡི་ད་ལི་རིག་གི་ནང་ནས་ཉལ་ཡི་ད་ད་རྩུབ་ཀྱི་ན་ཧན་ཆི་ཀྱ་ན་མོ་ཉལ་ཡི་དང་ནི་རེད། དེ་གི་ཉལ་ཡི་ད་ལི་དེ་གི་ན་ད་གཉིས་ཀ་ཞག་གང་གོ་རང་ང་དེ་གི་གུར་སྐྱ་ཡི་དེ་གི་རི་ཏུ་ནང་ནས་དེ་གི་བསྡད་ཚིག་མོ་རོགས་ནི་བ་གི་གུར་སྐྱ་ཡི་ད་དང་ཚིག་དེ་གི་ད་ལི་དེ་གི་དེ་རྗེས་དེ་གི་ནས་ད་མོ་ཁུར་མོ་རིག་གི་ནང་ཉལ་ཡི་རྡོ་དྲི་ཟ་གནམ་ནང་དེ་གནམ་ཟོ་ཤག་ཤག་ཤག་བ་ཡི་དེ་གོ་མོ་ཁུར་མོ་རིག་གི་ནང་ཉལ་ཡི་རྡོ་དྲ། ད་ཁྱ་མ་ཅི་ཟིག་ཡོད་ཅིག་ཐོན་ད་ད་འདི་མི་མགོ་རི་མ་དང་ངི་ད་ད་ད་མོ་ཡིན་ནོ་ཤི་ན་ཤ་ར་འགྱོ་ནར་པེ་ཏེ་80་ར་པེ་ཏེ་སེམས་ཅན་གི་ཨོ་ད་དེ་སང་གི་ན་པ་འུར་ཅང་ཨོ་ཨར་ད་ཤ་ར་འུར་རེ་ཅང་གུ་ཤ་ར་འགྱོ། དེ་གི་མོ་མགོ་རི་མ་དང་གི་དེར་དེ་ར་ཀ་ནི་ལག་སྒྲོན་ཀ་རི་གཅིག་ཏི་དང་ར་ཅིག་བོད་ལ་ཚོགས་ནོ་ཀི་རང་སྐེ་རགས་ཤིག་གི་དེ་གི་ད་ལི་མོ་རྩུབ་ཀྱི་ན་ལོག་གི་དེ་གི་ད་ད་ཅིག་བཤད་ཐེག་ད་འདི་མི། དེ་གི་ད་སོང་ཨ་རོ་ཁྱི་མོ་ཆིག་ཐ་མོ་ཡིན་ཙི་དེ་གི་བཤད་དེ་གི་ཁི་ཁི་ཡ་ཁི་ཁི་ཡོད་དེ་འདི་ཐོན་ད་འདི་གི་ཐོན་ཐ་ར་ད་འདི་གི་ཀ་འདི་ཆ་ཡིན་འདྲ་ཧ་ཐི་ཨོ་ད་གི་ཁྱི་མ་ཡོང་ཐ་ར་ད་བ་གི་ཧ་ར་ཅིག་སྒྲ་ན་འགྲོ་ཟེར་གོ་ནི་ད་མི་དེ་གི་ཤི་ནར་ཡོང་གི་ད་ནི་ཉི་ད་བ་གི་དེ་སྒྲ་གོམ་སྒྲ་དེ་འདི་ཚོར་བ་དེ་བསྟན་ན་བ་གི་ཉི་ས་ཡིན་ནི་ཕལ་ཆེར་ཤི་ནར་མི་ཤ་ལ་ད་རེད་མདོར་གཅིག་གི་དེ་མོ་ཚོར་བ་དང་མོ་རོགས་ཀྱི་ན་ལོག་བའི་དེ་ནི་དེ་གི་ཅིག་ཁ་ཟིག་རྒྱག་ད་ར་ད་ཤ་ལ་ད་རེད་སི། ཤ་ལ་དེ་རེད་ད་འདི་མི་དེ་གི་ད་ཨ་ར་ཅི་ད་དེ་རྒྱུན་དུ་ཞི་མོ་ཟིག་འོང་ནི་ཞི་མོ་དེ་ཤག་གི་འདུག་གི་འོང་ན་ད་ད་དེ་གི་ཡོང་གི་འདུག་ག་དེ་གི་ད་ཁྱི་མོ་དེ་མོ་ཆིག་ད་པ་མོ་ཡིན། དེ་གི་ཟེར་ད་ཁྱི་མ་ཅིག་ཁྱི་ཁྱོ་ཁུར་མོ་ཡིན་ནོ་ར་ཤེས་ཤེས་ད་ལི་ཡོང་ནི་ཟིག་དེ་གི་དེ་ད། ད་མོ་ད་ཟིག་བཤད་འདུག་གི་དེ་འདི་མི་ད་ཁྱོ་ཡོང་ན་ཧྲ་ནི་མ་རེད། ངོ་མ་ཅང་གི་མོ། ཞི་མོ་སྙིགས་མེད་ནི་ཟིག་འོ་ཚོ་ཁྱོད་འདི་མོ་སྡེ་བ་འདི་གི་ས་རུ་འདི་མོ་ཟིག་ཡོང་འདི་གི་བསྡད་ན་འོ་ད་ཙི་གེ་རེ་གི་སེམས་ཅན་ཁྱི་མ་ཡོང་བའི་ལྟས་དེ་གི་ན་ཁྱོད་མོ་རོགས་ན་འོ་ནོ་ཤེས་ན་ད་ཁྱོད་མཚན་ནི་སྙན་གི་ལ་ཀ་ར་གནོད་པ་ཡོང་ནི་རེད། དེ་གི་ན་ད་ཁྱོད་བུད་ལ་སོང་ར་ཧྲ་ནི་རེད་དེ་གི་དེ་ར། འོ་ཁོ་མི་འགྱོ་ད་ཁྱེར་གི་ལྟས་ཟིན་ནོ། ཁོ་ཅང་བ་གི་འགྱོ་ས་མེད་ལ་བཀོད་པ་མེད་ལ་ཁྱེར་ཡོང་ད་འོ་ལེ་ད་ཁོ་ཡིན་ན་དེ་གི་ད་ལི། ད་དོན་ངེས་ངེས་བ་གི་སེམས་བསམ་པ་བཏང་ནས་ཁོ་ཁྱོད་སོ་བ་གི་ཡོང་ན་འདོད་ལི་ད་ལི་ཡོང་ནི་ཡིན། ད་ཁྱེར་གི་སེམས་ནས་བ་གི་འདོད་ན་ཨ་ནི་གི་དེར་དགོང་བ་གི་སྐྱབས་གཅིག་ག་ཅིག་གོ་རི་མ་དོ་ར་ཨ་ནི་གི་ཁ་བརྡ་ཡིན་ལ་འདུག་ཡ། དེ་ཁྱེར་གི་དེ་ཅང་ཐབས་པ་མིན་ན་ཡང་ཁྱི་ཁྱོད་བ་གི་ཅིག་མ་མིན་ཡིན། འོ་ད་བ་གི་རི་མ་མི་འདུག་ན་ར་བ་གི་བཙན་པོ་ཡི་རི་མ་འཛུལ་ཡི་དེ་མོ་ར་མི་ཡིན་ལ། འོ་ཁོ་འགྱོ་ས་མ་རྙེད་ལ་དུག་ཡོང་ནི་ར་མིན། ཁོ་སེམས་གཏིང་ནས་ཁོ་ཁྱོད་སོ་ཡོང་ན་འདོད་དུག་ཡོང་ནི་ཡིན་སོ། ད་རང་དེ་མོ་དེ་གི་ཁ་བརྡ་ཡི་གི་དུག་ན་ད་མི་མོ་ནི་བ་ད་སྙིགས་མེད་ནི་ཟིག་ཁྱོད་སྡེ་བ་འདི་གི་གསར་རི་རང་གསར་མོ་ཆུ་ལག་མ་འོང་དོ་ནི་ཟིག་ཟོ། མོ་སོ་ཐོན་ན་མོ་ཅང་མི་ཁྱོད་ག་རིམ་ཚོ་མི་ཡི་ཟེར་ནི་མ་ར། ད་ངོ་མ་ཅང་གི་བཤད་ན་མོ་ཨ་ཡི་ཞི་མོ་སྙིགས་མེད་ཟིག་གི་རི་མ་ཁྱོད་ཡོང་ད་ན་ཁྱོད་སེམས་ཅན་ཨ་ཡི་ཅིག་གོ་སོང་ན་ནང་ཀ་ཁྱོད་ཅིག་བཤད་ནི་རེད། མི་ཧྲ་གི་དེ་རེད། ད་འོ་གི་ད་དེ་མོ་ཟིག་ཡོང་ད་ཁྱེད་ཀྱི་ངོ་མ་རི་མ་འདི་ན་འདོད་ནི་དེ་མོ་ཟིག་ཡིན་ན། འོ་གི་ད་ཅང་ཁོ་ཅིག་དེ་མོ་ད་ཅང་འོ་གི་ཀ་མེད། འོ་གི་དེ་མོ་ད་ཁ་ཡི་གི་མེད། ད་དེ་མོ་ད་ཟིག་ཧ་མེད་ལ་དེ་ད་དེ་གི་ད་ལི་ད་ཉི་གི་རི་མི་ད་ལི་ད་ད་དགོང་མོ་ཡིན་ན་ཁ་བརྡ་ཡི་གི་ཡི་གི་ད་བྱ་ཀྱི་མེད་གི་རེད། དགོང་མོ་དེ་ཡིན་ན་ད་ད་དེ། མི་དགེ་ན་ཅང་བ་གི། བ་གི་ཅང་ཉི་དོལ་མེད་ནི་ཅང་གི་དུ་མ་ར་ད་དེ་སྔ་ན་ཅིག་བཤད་ནོ་ད་ད་རིས་ད་ད་འོར་སིལ་མི་རྒྱག་ནི། འོ་ཡ་དེ་གི་ད་ལི་ད། འབྲེལ་བ་འདྲ་འདྲ་བྱུང་བས། ད་ནི་ད་དེ་གི་ཡི་དང་ཟིག་དེ་གི་དང་ད་མི་དགེ་མི་དེ་གི་བཤད་ལ་ཟིག་ད་ ད་ཁྱེད་ཀྱི་དུས་རྒྱུན་དུ་མོ་ཡོད་སོ་ཁྱོད་ཡོང་ནི་མ་རེད་ད། དེ་གི་ཡོང་བ་ར་མ་ཡོང་སེམས་ཅན་གི་ཤི་སོང་ན་ངོ་མ་ཅན་གི་ད་ཁྱེད་ཀྱི་ཁྱོད་འདི་གི་ད་ལི་མོ་གཉིས་མེད་ནི་བཟོ་སོ་ཡོང་ཡོད་གི་དགོང་མོ་དེར་དགོང་འདི་གི་ཡོང་ནོ། ད་ངོ་མ་མོ་བ་གི་སེམས་གཏིང་ནས་དགའ་ནི་ཡིན། མོ་ཁྱོད་འདྲ་ཟིག་ཅིག་འགྲོགས་བཏང་ནོ། དམ་ནི་ད་རྒྱུན་དུ་མ་ཡོང་ན་ད་མོ་དེ་བ་གི་ཁྱོད་མ་ཡོང་ད་དེ་བ་གི་སྤོ་ཨ་ལང་ཟིག་གི་ཁྱོད་ཀྱི། ཨོ་ཡ་ད་ཡོང་ཡོང་ནི་ད་ཅིག་ཁྱོད་ར་སྙན་གྲགས་གི་ལ་ཁ་ནས་ཁྱོད་བ་གི་ས་ར་དུ་མོ་ཟིག་ཟིག་དེ་གི་ཤ་ལ་ར་ད། ད་དུ་མོ་ཟིག་མིན་ནོ་བ་གི་ཁྱེད་ཀྱི་འཐད་པ་ཡིན་ན་བ་གི་ཨ་ནི་ག་དགའ་རོགས་དོག་པོ་ཡིན་ཁོ་ནམ་ཟིག་ན་ཁོ་ཡོང་གི་འདུག་ཨ་ཟིག་ཐུག་ཟིག་དེ་ནི་བ་ལི་དེ་ངོ་མ་དོན་ངོ་མ་ཅན་གི་རང་ད་ཡོང་གི་འདུག་གི་ཟིག་ཨོ་ལེ་མོ་སོ་ཡོང་རང་ད་ཁྱིམ་དུ་ན་ཁོང་གི་ཨ་ཆེ་ལོ་ཡོད་རེད། ཨོ་ད་ཨོ་རེད། ད་དེ་གི་ད་ལི་ད་རང་ནམ་རྒྱུན་ད་རང་ཡོང་གི་ར་ཡོང་གི་ད་ལི་དེ་གི་ད་གཉིས་ཀ་བ་གི་རང་དགའ་ས་དགའ་རོགས་ལོག་ཡོད་གི་དེ་གི་ཡོང་ཟིག་དེ་གི་ཡོང་བའི་དེ་གི་ན་ད་ཉིན་ཚིག་ཟིག་ད་ཁིར་གི་མོ་དེ་ཟེར་གི་ཟིག་ཁོ་ག་ཟིག་ག་ཅིག་དེར་དགོང་ཁོང་ཆོ་དེ་ནས་ད་ཡི་གེ་རྒྱབ་གི་ད་ཟིག་ཚོགས་གི་དགོང་མོ་དེ་ནས་བ་གི་ལབ་ལང་དུ་མོ་ཟིག་ཡ་ལ་ར། ད་མོ་ར་ཚོ་ཚོ་ལ་ལས་ཉན་གི་ཡོང་ཨ་ཆེ་གི་ཁྱེད་ལི་བ་གི་དེ་ཤ་ར་ཡིན་རུང་དེ་ཅ་ལག་གི་དེ་གི་ཚོ་ཚོ་ལ་འགྱོ་ནར་མོ་ཨ་ཆེ་ར་ད་ཆེ་གི་གི་ཅི་རྒྱུ་ཅི་ནར་དེ་གི་ཁྱེད་ལི་སོང་དེ་གི་ན་དེ་མེ་ལས་ཉན་ན་དེ་གོ་གི་པེ་དེ་གི་འགྱོ་མྱོང་ནར། དགོང་མོ་དེ་ད་དེ་གི་ཁྱོ་ནང་གི་དགོང་མོ་ཡོང་ན་ར་ཐང་ཡོང་ན་ནང་གི་དགོང་མོ་ད་ཁོ་ཞི་མོ་ཟིག་གི་རྫ་དེ་ལས་མི་འགྱོ་ཟེར། ད་ནི་ད་ཨོ་དེ་གི་ན་ཁོ་ཞི་མོ་ཟིག་གི་རྫ་དེ་ལས་མི་འགྱོ། ད་འགྱོ་དོན་ཆི་ཡིན་ཟེར་ན་ད་ཁོ་འགྱོ་ཨོ་དེ་གི་མི་འགྱོ་ཁྱོ་སྤོ་མ་ལང་ར་ཁོ་ཕྱིར་ར་ཡོང་བ་ད་ནང་གི་དགོང་མོ་ནང་ཉིན་དགོང་མོ་ཁོ་ཡོང་ན་ཁི་ཁྱོ་རྒྱུ་མཚན་བཤད་དེ་ཟིག་ཟེར་དེ་ཡ་ཡ་ཟེར། དེ་གི་དང་དེ་འདྲ་དགོང་མོ་དེ་ད་དོ་གོ་ད་དོ་གོ་དེ་ལས་དེ་བ་སོང་ནས་འགྱུར་མེད་ར་མ་ཤེས་ར་དེ་གི་ད་ད་བ་སོང་སོང་། ད་ཕྱི་ནང་གི་དགོང་མོ་ཡོང་བ་ད་ལས་ད་ཡོང་ད་དེ་ཟེར་གི་ཁོ་འདར་དགོང་ཡིན་ན་ཁོ་ཞི་མོ་ཟིག་གི་ད་དེ་ལས་སོང་མོ་ད་ད་འདྲ་གི་གྲོང་ཁྱེར་ད་ན་ཡོང་ནས་ཞི་མོ་ཡག་མ་བ་གི་རྩ་ཡ་ཟིག་ཡག་མ་དེ་བ་གི་ད་ཕྱི་ལ་ཆོ་མང་ང་གི་བ་གི་རྫ་དེ་ལས་བ་གི་དེ་ཧ་ཐང་གོ་ནི་མ་རེད། ཁྱི་ངོ་མ་ཅན་གི་ཧ་ཐང་གི་དེ་གི་ད་ལ་ད་ཁར་ཅིག་ཁོ་ཐུག་སེ་གོ་ནི་ད་ཁྱོད་ར་བ་གི་ཡག་ཡོད་ནོ་མིན་ནི་ཁྱོད་འགྱོ་ས་དོག་པོ་རྙེད་གི་མེད་གི་ཟེར། ཁྱོད་འགྱོ་ས་མ་རྙེད་ལ་ད་རང་ཁྱོད་ཀ་བ་སང་གི་བ་གི་གཉིས་མེད་ནོ་དེ་ཚོ་བ་གི་དགའ་རོགས་ཡིན་ད་ཁྱེད་ར་ངེད་གཉིས་དཀའ་གི་ཡོད་གི་ཅང་གི་ཁོ་ཚིག་ག་དེ་ཡི་ད་ལས་བཤད་དྲིས་རྒྱ་ཡི་དེ་དེ་གི་ད་ཁྱེད་ད་ཁྱེད་དགོང་འདར་དགོང་གི་བ་གི་སེམས་མགོ་དེ་རི་སུ་གི་ལ་ཁ་དེ་བ་གི་ཞི་མོ་ད་གི་ཡག་མ་རྩ་ཡོད་དེ་འདི་ཡ་ར་འདི་ཟེར་གཅིག་སང་ཤག་འདི་གི་ཡོང་ད་ཁིར་ཆུང་མ་ར་ཅིག་སྲིད་གཞུང་ནང་གི་ཅིག་འགོ་བ་ཟིག་གི་ཞི་མོ་ཡིན་ནི་རེད་ཡིན་ནི་ད་ཅིག་ཅིག་ཤག་གི་གོ་ཨོ་ཡ་དེ་ཡོང་གི་དེ་གི་ན་ད་དེ་ཁོ་བ་གི་གཞུང་གི་ཁས་ལེན་རྒྱུ་ལེན་གི་དེ་སྔོན་འཛུགས་གི་དེ་གི་ད་ཁྱོད་ཁྱི་ཆ་བོ་བ་གི་སྔོན་ནས་ཁ་ངན་ངོ་སྔོན་ནས་ད་ཁྱི་ཁྱེར་ནས་སོང་ད་ལི་དེ་གི་ད་ལི་དེ་བ་སང་སོང་ནས། སོང་དང་ད་ཁྱི་དེ་གི་ཁོ་ལག་ཞི་མོ་ཡོང་ནི་རེད་ཟེར། ཁྱི་ཆུ་ལག་མ་ཡོང་དོ་ནོ་དེ་གྲོང་ཁྱེར་གི་ཞི་མོ་ར་ཁོ་ལག་ཐོན་ཐང་ནོ་གི་རེད། ཁྱི་ངོ་མ་ཅན་གི་ཞི་མོ་ག་ན་བ་གི་ཤི་གི་འགྲོགས་འཛིན་ན་འདོད་ནི། ཨོ་ཡ་ད་ཟི་ད་ལི་ཁྱི་བཤད་ནི་ཁྱི་དེ་བཤད་སྐྱིད་ལ་སོང་ནི་དམ་ནི་དོན་དག་གཞན་པ་མེད་དེ་ད་ཁོ་མོ་དེ་གི་བཤད་གི་ཟེར། དེ་གི་བཤད་ད་ཁོང་ཉ་ངེད་གཉིས་དེ་ནས་བཟུང་སྟེ་ད་ཁིར་གི་ནམ་རྒྱུན་མོ་སོ་ཡོང་ད་སེམས་ཅན་གི་ཉི་ཁ་ར་ད་དུ་མོ་དེ་ཁ་ཡ་མ་ཡི་དེ་གི་ཡོང་དེ་གི་ནི་ད་ཁིར་གི་བཤད་རྒྱུ་ད་ཆི་དེ་ནི་ད། ཁོ་ཁྱོ་སོ་འདུག་ཡོང་ནོ་ད་ལྟ་ཡིན་ན་ཁོ་ཁྱོ་ཞིག་གི་སྣང་བ་ཟིག་ར་ཐེ་ཁ་ལེ་ཟིག་ཨ་བདེ་ན་རེ་གནམ་གན། སྣང་བ་ཟིག་ར་ཡ་མཚན་ཟིག་མཐུན་ད་ར་མ་མཐུན་གོང་དེ་ར་ཆི་ཟིག་ཡོང་ནི་ཟིག་ན། ད་དེ་སྔོན་ཟིག་ད་ཁོ་འདི་ཡོང་བ་ད་ལི་ད་ཁྱེད་ཀ་ཨ་ཆེ་ར་ཤ་ལུ་ནི་ཉ་ཅིག་ག་བུ་ཚོང་ནར་ཁུ་ན་ད་ཁོ་ཅིག་འགྱོ་གི་འདུག་ནོ་ཞི་མོ་དེ་ཡོང་ནར་ད་ར་ཁོང་གཉིས་ཀ་ད་ལི་དེ་གི་ད་ཁྱོ་རི་ཀིར་ཀ་ཧན་ཅིག་ཀྱ་ན་ཡོང་ནར་ཁོང་གཉིས་སུར་འགུ་ཀྱ་ན་ཉ་ཡི་དེ་གི་ད་ལི། ད་ཁོང་གཉིས་ཀྱིས་ན་ངོ་མ་ཅན་གི་ཁྱོད་ཅང་ཁ་ཡ་ན་འདྲ་མ་ཡི་ད་བ་གི་ད་ད་ནི་བ་གི་ཨག་སྐྱ་ཡི་དེ་གི་ད་ནི་དགོང་མོ་ནམ་གུང་ཁོང་གཉིས་ཀྱི་བ་གི་འབྲེལ་བ་བཟུང་དུ་མོ་དེ་གི་དེ་སྔ་མ་བ་ལི་ཁྱི་ཅིག་ཉན་འདྲི་ད་ཚོ་ཁྱོད་ད་རུང་ཉན་འདྲི་ཟེར་གོ་འདི་སྔ་མ་བ་དེ་ཁྱོད་ད་རུང་ཟི་ལྟར་དུ་ན་བ་གི་ཅིག་ཕ་གི་ཁ་ལོ་ཧ་རང་འཁོར་སི་རང་འཁོར་དེ་གོ་གི་དེ་གི་ན་ད་ཁོ་རོགས་པོ་ཞི་མོ་དག་གཉིད་ཚོང་ད་ཁོ་བ་གི་གཉིད་ཀྱི་མ་བ་ད་ཁྱི་ཨ་ཡོ་ད་ད་ཅིག་མ་འགྲིག་སྡེ་བ་གི་མྱི་རྩིབ་ན་ཡོད་ནོ་ཁ་ཡ་མ་ཡི་ད་ད་ཅིག་མི་ཧྲ་གི་འདུག་ལི་ཁོ་གཉིད་ཀྱི་མ་བ་ཅིག་ད་ལར་ད་ཁྱོད་ར་ད་ན་ཉལ་སི་ནང་ན་གཉིད་ཀྱི་མ་ཡོང་བ་ད་ནོ་ཁི་ཤི་ད་ཤི་ད་ངའི་དགོང་མོ་ད་ནས་བཟུང་སྟེ་ཁོ་གི་ནམ་གང་ང་སོང་ན་ཁི་དེ་ཕྱོགས་དེ་འདང་མང་ང་ཟིག་རྒྱག་གི་ཟིག་འདང་རྒྱག་ཡི་ད་ལི་ཐོག་མར་ཁི་བ་གི་ད་ཁྱོད་སྙིང་རྗེ་གི་སྒོ་ནས་ད་སྙིང་མ་ཅིག་ངོ་མ་ཅང་གི་བཤད་ན། ཨ་ནི་དེ་རོགས་འགྱོ་གི་ནི་ཤ་ལ་ལོ་ཡོད་ལ་ལག་ཡོང་རྒྱུ་རེད་དྲ་ར། ད་ཅིག་ཅིག་ས་ཡིན་ན་མ་སོང་ཨ་རོགས་རོགས་ནི་དེ་གི་ན་དེ་སྐྱིད་པོ་དེ་ཡིན་མ་རེད། དོན་ངོ་མ་དེ་ཁྱེད་འཐད་པ་ཡིན་ན་ད་ཁོ་ཅིག་འགྱོ། དེ་འདོད་དེ་ད་ཁོ་སྙིང་རྗེ་ཡི་ཁོ་དེ་གི་ད་ལི་ཡོང་རེད། ད་ཡོང་གི་ཡོང་གི་ངོ་མ་ཅང་གི་ཁྱོད་ཡིན་ན་སྙིགས་མའི་གྲོང་ར་ཁྱོད་བ་གི་ཀླད་པ་ས་གི་པས་ཁྱོད་བཤད་ནོ་སྐད་ཆ་ཁྱོད་སེམས་བསམ་པ་གཞུང་རྒྱུད་པ་ཁྱོད་སྣང་བ། གཞོགས་གང་གི་ཆ་ནས་ཡིན་ན་ངོ་མ་ཅང་གི་ད་སྙིགས་ཟིག་མེད་ནོ་མིན་ནི་ཁོ་ལོ་བ་དང་དེ་གི་ནང་ན་སོགས་པ་སྙིགས་མེད་ན་མེད། འོ་དེ་གི་ན་ཨ་ནི་དགའ་རོགས་དོག་པོ་ཡིན་ཟིན་ན་ཡིན་ནོ་གི་ད་དེ་གི་ཟིག་ད་རང་མོ་དེ་ངོ་ཁ་བརྡ་མང་བྱ་དང་། གཉིས་ཀ་དེ་གི་ཡོང་ཟིག་དེ་གི་ཡོང་གི་དེ་གི་ན་ད་རྗེས་ནས་ད་ད་བ་གི་ཁོང་གཉིས་ཀ་སྐྱབས་ཀྱི་འདི་ག་གཉེན་ནི་འགྲིག་ཡ་ཨ་གཉིས་ཀ་ཁི་ཁྱོད་ལེན་ན་དང་ཟིག་ཨ་ཁོ་ད་དཔེ་ཟིག་ཡོང་ནི་མ་རེད། ད་ཁྱེད་ཀྱི་ཟིག་ཁོ་མོ་ཟིག་དགོ་ནི་རེད། མོ་སྙིགས་མེད་ནི་ཟིག་བ་གི་ཅི་ག་དགོ་ནི་མ་རེད། དེ་ད་ཁོ་གི་ཁོ་དགོ་ནི་ཁོ་ཐག་ཡིན་ནི་བ་གི་ད་ཨ་གཉིས་ཀ་བ་གི་སྐྱབས་ཀྱི་འདུག་རྒྱུ་ཡིན། ཁོས་ཡོ་བྱད་འདི་གི་བཞག་བཏང་ན་བཞག་བཏང་མི་འཇོག་ན་ར་བ་གི་ད་བྱུང་བ་གི་ཁོ་ནི་ངས་ཁྱོད་བ་གི་ནམ་ཉི་མ་ཟིག་བ་གི་ཁྱོད་བ་གི་མ་འོངས་པའི་སྐྱེས་པ་བདག་པོ་ཡིན་ནོ་ཁོ་ཐག་ཡིན་དེ་དེ་གི་དེ་ད་བ་གི་གཏམ་འདྲ་ལོ་ཅི་ཡི་བ་གི་དེ་གི་ད་ངས་ད་ཧྲ་ནི་མ་རེད། ད་མོ་ངས་མོ་འདྲ་འདྲ་ཟིག་གི་དགའ་པོ་ཡ་སྙིགས་མེད་ནི་ཟིག་ད་ཁྱོད་བ་གི་མི་ཁྱོད་ཧམ་ནི་ཡིན་ནི་རེད། ཟིག་དེ་གི་ར་ད་ཧ་མེད་གི། དེ་རྒྱུན་ད་ཡོ་བྱད་དང་ཚོ་གི་ད་ཡུ་དུ་གི་ད་བདེ་གི་བདེ་གི་བདེ་གི་ཕེ་ཕེ་ཕེ་མནའ་མ་སྙིགས་མེད་ནི་ཟིག་ཁྱེར་ཡོང་སྙིགས་གཉིས་ཀ་མེད་ནི་ཡོང་ཅང་ར་མི་རིག་ནི་ཟིག་ཁྱེར་ཡོང་དུ་ས་ཟིག་གི་ཉོར་དགོ་ནི། ཁྱོད་ལེན་གྱི་དོ་དྲི་ད་གི་སྙིགས་མེད་ནི་ཟིག་ད་བདེ་གི་ད་ཤོང་ཉན་གི་མེད་གི་ཟིག་དེ་གི་ད་ཁོང་གི་ད་ཅི་དེ་གི་བྱ་ནས་ཚོ་གི་དེ་གི་ད་ལི་ད་དུ་གོ་གི་ཟིག་དེ་ནས་ད་ཡུ་དེ་བས་ལེན་གི་མ་བཞག་ད་ཁིར་གི་སིར་སྐོར་ཡང་མོག་པ་ལོང་ཁོང་གི་བུ་ལོང་། ད་ཁོང་གིས་ཡོང་ན་ཁོང་གི་ཡུལ་གི་ར་ཨ་རོ་ད་ཁྱོད་བ་གི་ཅིག་མོག་པ་ཅན་ཟིག་ཨ་སྒོ་སྤྱིར་གི་མོག་པ་ཅན་ཟིག་དུམ་ཆོ་ལྷོག་གི་ཁྱོད་ཅིག་སྙིགས་གཉིས་ཀ་མེད་ནི་ཟིག་ད་ཅིག་མོག་པ་ཟིག་སི་ར་ཡོང་སྤྱིར་གི་དོན་དག་རེ་ཅིག་ན་ཧྲ་ཧྲ་གི་ར་ད་དེ་ཞིག་གི་འདུག་ནས་ར་མ་ར། ད་དུ་མོ་དུ་ཟིག་དེ་གི་ད་གང་ལྟར་དེ་གི་དེ་ད་ཁོང་གིས་ནས་མོག་པ་ད་ཐོང་ནི་དེ། ངོ་མ་ཅན་གི་བཤད་ན་ཁིར་གི་ད་ཁོང་གི་རྒྱ་ཟིག་ར་ཅང་བ་གི་རྒྱུ་ཆེན་དུ་མོ་ཟིག་ཡོད་ནི་མ་རེད། རྒྱ་ཟིག་ལྟ་ས་ཟིག་ཡོད་ནི་མ་རེད། དེ་མོ་ཡིན་ན་དེ་ད་མོ་ཅང་ཡག་མོར་གོ་ལ་ཟིག་གི་ཆོག་ཅེ་སྙིགས་གཉིས་ཀ་མེད་གི་དེ་ད་དང་ཟིག་བཤད་ལ་ད། ད་ནི་ཁོང་གཉིས་ཀྱི་གཉེན་ནི་སྒྲིག་གི། ད་མོ་ཀ་ད་ལི་དེ་གི་དང་ད། དེ་གི་ན་ད་མོ་ད་གཉིད་ལམ་ཟིག་ད་ཡ་མཚན་ཟིག་ད་ཉལ་གི་འདུག་ནི་དང་མ་ནི་བ་ལི་ད་ཉལ་གི་འདུག་ག་ཟིག་ཡང་ངས་འདི་གི་བཤད་ནི་ཚོ་ལ་ཁྱེད་ཆོ་བ་གི་ཅ་ལག་ཟིག་མ་དང་དུ་མོ་ཟིག་བཤད་ར་ཟིག་གི་འོ་ན་དུ་མོ་དུ་ཤེས་ནི་རོ། འོ་ངོ་རྫོགས་རྒྱུ་ཀ་གི་ཤོ་ད་མི་ཅི་ཅི་དང་ནི་མ་ཟེར་དྲ། དེའི་རྒྱུ་མཚན་གཞིགས་ནས་ད་ཤེས་ཨ། འོ་ལེ་སྔ་མ་ཉན་དང་བརྟག་དཔྱད་མེད་ན་གཏམ་བཤད་དཀའ་ཡ་ཟིག་ནོ་ད་ཡིན་ནར་ཅི་ཅིར་སྔ་མ་ནས་ཉོན་འདྲ་ཤེས། དེ་གི་ན་ད་མི་རྒན་ཡིན་ན་གཉིད་ལམ་ཟིག་ཉལ་ཟིག་གཉིད་ལམ་དུ་ཉལ་ན་ད་ཁུར་ཆུ་ས་ཆ་གི་དགོན་པ་དག་གི་ད་ཡར་ཀ་མར་ཀ་ཧ་ར་ཡ་དེ་ཐག་ཉེ་ས་ཅིག་གི་དགོན་པ་རིགས་སུ་དུ་མོ་ཟིག་ན་གདོང་ཁ་ཟིག་ཡོད་གི། གདོང་ཁ་དེ་ན་ད་དུང་ཟིག་ཡོད་གི། གདོང་ཁ་དེ་བར་དུ་ན་ད་དུང་རྒན་ཟིག་གམ་དུ་མོ་ཟིག་ཡོད་གི། འོ་དེ་ད་སྤྱིར་ན་ཤ་ར་ཟིག་གི་དགོན་པ་ཟིག་གདོང་ཁ་ཟིག་དུང་ཟིག་ད་དུང་ཟིག་ན་ཤེས་ན་ཐང་ར་ད་ད་ཅིག་མི་མཚུངས་ནི་ཟིག་རེད་ལ་རེད་རྒྱུ་རེད་ད་ཅིག་ཡིན་རྒྱུ་ཡིན། དེ་ཡང་ཅི་ཅི་ད་ངས་འདི་གི་བཤད་ན་ཚོ་ཚོ་ལ་ཁ་ཤི་ནས་ད་ཤོབ་ཤོབ་ཤོབ་ཀ་ཀ་ཅིག་ཟེར་ནི་ར་མོ། འོ་ད་ཅི་ཅི་ཡང་དེ་ཉོན་ན་ཐང་རྗེས་ནས་གཏམ་རྒྱུད་ལ་རྔ་མ་བུད་ན་ད་གཟོད་ད་ཅི་ཅི་ཡང་དགག་པ་རྒྱག་ནི་ཆོ་ར་བླ་མ་ལོང་ར་ཆོག་ནི་ར་ད་ཀ་ཨོ་ཡ་དུ་མོ་གདོང་ཁ་ཟིག་ན་ད་གདོང་སྣེ་ཟིག་དུ་མོ་ཟིག་ན་ད་དུང་ཟིག་གི་ཟིག་དུང་དེའི་ནང་ནས་ད། དུང་དེའི་ཁ་དེ་མོ་སོང་ན་ད་ནང་ནས་ད་ཨ་ཁུ་ཟིག་ག་ད་བ་གི་ཅིག་གོན་པ་ར་དུ་མོ་ཟོ་ཅིག་རང་སྲབ་པོ་ཆེ་པོ་དུ་མོ་གོན་ནས་ཅིག་དུ་མོ་ཟིག་གི་ད་མོ་བརྡ་འཇོག་རྒྱུ་འདྲ་འདྲ། དུ་མོ་ཟིག་གི་མོ་ཅིག་བ་གི་ཅིག་འབོད་ནི་འདྲ་འདྲ། ད་དུང་དུ་མོ་ཟིག་གི་ནང་ན་ཨ་ཁུ་ཟིག་ད་ཅིག་དུ་མོ་ཟིག་ད་མེ་ཉལ་ལ་མ་ཉལ་དེ་གི་ན་ད་སྐྱེ་གི་ད་སྐྱེ་གི་ད་དེ་གི་ནི་རེད་ཟིག་ཨོ་ཡ་ད་དུ་མོ་ཟིག་རེད། དེ་གི་སྐྱེ་གི་ད་དུ་མོ་ཟིག་ད་ནི་ད་ཉལ་གི་ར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 ་འདུག་གི་ཟིག་ད་སྤྱིར་གི་ཡིན་ན་གཉིད་མེད་ནི་ཟིག་གི་དེ་གདོང་ཁ་ཅན་གོ་ཨ་ཁུ་ཅན་གོ་གོན་གྱི་ཐེ་པུ་ཅན་གོ་ཟིག་ཅང་ཡོད་ནི་མ་རེད། ད་གང་ལྟར་འདི་གི་བཤད་ན་ད་རྗེས་མ་ནི་དེ་བཤད་ཡོང་རྒྱུ་ར། ཨོ་ཡ་དེ་གི་ན་དུ་མོ་ཡིན་ཟིག་དེ་གི་ན་ད་གི་ཨ་ཟུག་སྐྱེ་སྔོན་གི་བག་ཆགས་གི་ད་གཉིད་མེད་ན་ར། གཉིད་ལམ་ད་ནི་ཡོང་ནི་ད་ལྟ་ངས་རྗེས་ནས་བཤད་ལ། ད་ལྟ་སྔོན་འདི་བར་འདི་ད་དེ་གི་བཤད་ཡོང་མི་དགོས་གི། དུ་མོ་ད་གཉིད་ལམ་ཉལ་གི་ཟིག་ཨོ་ཡ་གཉིད་ལམ་ཉལ་ན་ད་གདོང་ཁ་ཟིག་ན་ཧ་ར་ད་ཟིག་ན་དུང་ཟིག་ནི་དུང་དེའི་ནང་ན་ད་ཅིག་ཨ་ཁུ་ཟིག་འདྲ་འདྲ་དུ་མོ་ད་ཅིག་བ་གི་སྤྱིར་གི་གོན་རྒྱུ་ར་དུ་མོ་ཐེ་པུ་ཅན་ད་ཅིག་དུ་མོ་ད་ཅིག་སྐྲག་ནི་དུ་མོ་ཟིག་ད་བ་གི་ལ་ཁ་རྒྱུག་ནི་དུ་མོ་དེ་གི་དུ་མོ་ཟིག་ད་གཉིད་ལམ་ཉལ་སྐྲག་གི་འདུག་གི། ད་ད་བ་གི་གཉིད་ལམ་དུ་ད་ཉལ་གི་བ་གི་ཉལ་གི་ར་ཉལ་གི་ར་འདུག་ནི་གཉིད་ལམ་དུ་བ་གི་ཆི་ཟེར་དགོས་ནི་མ་འཆུག་མ་ནོར་ར་ནམ་རྒྱུན་ཉལ་རྒྱུ་དག་གཅིག་ཡིན་ནི་དུ་མོ་ཟིག་ད་ཉལ་གི་འདུག་འདིར་ཟེར་ནི། ད་འདུག་ན་ར་ད་ཅིག་ཅིག་ག་བཤད་ལ་ར་མ་བཤད་མོ་དེ་གི་ད་རྗེས་ནས་ད་ད་གི་ཤི་ལ་ད་ར་ཁོང་ཉ་རྒྱབ་གི་ད་ལི་ད་ནི་ད་ལོ་ཚིག་ལོ་གཉིས་དུ་ཀུན་འགོར་ནི་དུ་མོ་ཟིག་གི་ད་ཁོང་ཉ་ཤ་ཡི་ཟིག་བ་ད་ཤ་ལ་ཟིག་དེ་ན་ད་ཤ་མོ་ཟིག་ནི་མ་ཤི་ད་གོ་ད་ད་མོ་ད་རྗེས་ཚོང་འོ་ཤ་ཡི་ཟིག་བ་དང་ཤ་ཡི་ཟིག་བ་དང་གི་ད། ད་དགའ་ཡི་མོ་ར་ངོ་མ་ཅན་གི་ད་དགའ་ཡི་ཤ་ཡི་ཨེ་རུ་ནན་མིན་བ་གི་ཤོང་དུ་མོ་བ་གི་ད་དུ་མོ་ཟེར་དེ་གི་ན་ད་དགའ་ཡི་ད་རང་གི་ཤ་ཡི་ཟིག་བ་དང་ན་ད་དེ་མི་དགའ་གང་རྒྱུ་རེད་དེ་གི་དགའ་ཡི་དེ་གི། ཨོ་ཡ་དེ་གི་ན་ཤ་ཡི་ཟིག་བ་དང་དེ་གི་དང་ད་ཤ་ཡི་ཤ་ལ་ཟིག་ན་ཤི་མོ་ཟིག་ནི་ར་མ་ཤི་ད་ར། ད་དུ་ལོ་གཅིག་དུ་གོ་ཡིན་ན་གཉིས་ཡིན་ན་ད་བར་དུ་མོ་ཟིག་ད་ཤ་ཡི་དེ་ཅིག་ཁུ་དང་། ཁུ་དང་ད་ཤ་ཡི་དུ་ཁྱེར་རེ་སྨན་ཁང་ང་ཅིག་བུད་ད་ཆ་བོ་སྨན་ཁང་ང་ད་ད་མོ་སྙིང་འཕར་རེ་སྙིང་འཕར་རེ་ད་བ་ཡི་ཟིག་ཅིག་མེད་གི་མི་གཉིད་ལམ་ཟིག་ཉལ་ར་ད་མོ་ད་གི་དུང་དེའི་ཁ་བུད་ད་ར་ད་ད་ཅིག་ཨ་ཁུ་ནི་ར་དུ་མོ་ཟིག་དུང་དེའི་ནང་ནས་རང་ཟིག་མི་གཉིད་ལམ་མ་ཉལ་ནོ་དེ་བདའ་ཡི་ཁྱེར་མོ་ལག་གི་ཤ་ཡི་དུ་བླངས་ཁྱེར་སོང་དུ་མོ་ཟིག་གཉིད་ལམ་མ་ཉལ་དང་ད་ར་གཉིད་ལམ་མ་ཉལ་གི་ཕྱིར་ཉིན་ད་ཤ་ཡི་ཅིག་ཁུ་ཡི་ཆམ་པ་ཧ་གོ་ཚབ་རྒྱབ་དེ་གི་ད་ད་ཡི་གི་ཁྱེར་རེ་སྨན་ཁང་ད་ཁྱེར་གི་ཅིག་ཁྱེར་སོང་དེ་གི་ད་ད་དེ་མོ་གཉིས་ཀ་མར་ཡུན་དུ་གོ་བསྡད་དེ་གི་རྗེས་ནས་ད་ཤ་ཡི་དུ། ད་ ད་དེ་ནས་ཞ་ཡི་ཤི་སོང་ཟིག་ཞ་ཡི་མེད་སོང་ཟིག་ད་མོ་དེ་སེམས་ཁུལ་ཟིག་གི་ད་ཅི་ར་མེད་གི་ནི་རེད། ད་བ་ཡ་དེ་གི་ཡོང་ནི་དྲ་ད་མི་དེ་གི་དེ་ནི་ད་ཉི་མ་ད་གི་གི་དོ་དེ་ལས་ང་མ་བ་ལི་དེ་གི་ད་མི་དགའ་པོ་བྱ་རེད། ཨ་ར་ད་མོ་གཉིད་ལམ་ཟིག་ད་ཅིག་ཨ་ཁ་ད་དུ་མོ་ཟིག་ཉལ་གི་འདུག་སྤྱིར་ན་མོ་ཞ་ར་ཟིག་གི་ད་གཉིད་ལམ་དུ་མོ་དུ་ཅང་ཤིན་གི་ར་ཅིག་གོ་ད་མི་ཡིན་ན་མིན་ན་ད། ཨོ་ཡ་བླ་མ་དེ་བོ་སྐུ་མདུན་ན་སོང་ད་ད་མི་ཡིན་མོ་གཉིད་ལམ་ཟིག་ཉལ་གི་ར་མི་ད་ཅིག་ཤི་གོ་ད་དོན་དག་ཟིག་ཡོད་གི་ད་ངོ་མ་ད་སང་ཡིན་ན་མི་གཉིད་ལམ་ཟིག་ཉལ་དུག་ཅེ་རེད། ད་དེར་ཞ་ཡི་བར་མེད་ད། མོ་ནམ་རྒྱུན་གཉིད་ལམ་དུ་ཉལ་གི་ད་བླ་མ་དེ་ཅིག་ཤི་གོ་གི་ཟིག་ད་ཁོང་ཉལ་ད་བླ་མ་དེ་བོ་སྐུ་མདུན་ན་སོང་།